ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཆོས་འཛིན་ཡིན། དེ་རིང་སྤྱི་ཟླ་5་པའི་ཚེས་7་ཉིན་གྱི་ཞོགས་ཀའི་ཆུ་ཚོད་10་དང་ཕྱེད་ཀ་ཡོལ་ཙམ་ལ་ཡང་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་གྱི་ཐང་ཆེན་ལ་ཡང་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དབུ་བཞུགས་ཐོག་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་28་པ་དེ་དབུ་འཛུགས་གནང་སོང་། ད་ཞོ་སྟོན་ལབ་འདི་ཐོག་མ་ཉིད་ནས་ད་ངས་ད་གིན་ངོ་སྤྲོད་ཀྱི་གསུང་བཤད་ནང་ལ་ཞུས་པ་ནང་བཞིན་གྱི་རེད། འདི་ད་ཅིག་གི་བོད་དེ་སྔ་སྐུ་ཕྲེང་རྒྱལ་བ་ལྔ་པ་རྒྱལ་སྲིད་ཆོས་སྲིད་ཀྱི་ད་ཅིག་གི་ཐུགས་འགན་བཞེས་པའི་སྐབས་སུ་ནས་རྟེན་འབྲེལ་མ་སོང་འགོ་ཚུགས་ནས་མར་འདུག་སེ་སླེབས་པ་ཞིག་རེད། རྩ་བའི་ཆ་ནས་དུས་རབས་ད་བརྒྱད་པའི་གི་སྐབས་སུ་ནས་ཡང་བྱུང་བསྡད་པ་ཆགས་བསྡད་ཡོད་རེད། ད་འདི་བོད་ལ་ཡང་དར་ཁྱབ་ཤུགས་ཆེན་པོ་བྱས་འདི་ཞོ་སྟོན་འདི་གལ་ཆེན་པོ་ཞིག་ག་རེ་བརྩི་གི་ཡོད་རེད་ཞུས་པ་ཡིན་པ་ཡིན་ན། འདི་སྟོན་པ་བཅོམ་ལྡན་འདས་ཀྱི་མཛད་རྣམ་དང་འབྲེལ་བའི་བྱང་ཆུབ་སེམས་དཔའི་གི་མཛད་རྣམ་དང་རྣམ་ཐར་དང་འབྲེལ་བའི་གི་ཨ་ནི་ང་ཚོའི་གི་ག་ལབ་དགོས་རེད། ལོ་རྒྱུས་དང་དེ་འདྲའི་གི་ཐོག་ནས་ཡང་མང་ཚོགས་ལ་མར་འཁྲབ་སྟོན་ཞུ་ཡས་ཀྱི་ད་ཅིག་ཆོས་ཕྱོགས་ཀྱི་མཛད་པ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ད་རྗེས་རྗེས་ལ་ང་ཚོ་བོད་ནང་ལ་ཡ་རྒྱ་ནག་གི་ག་ལབ་དགོས་རེད། ད་ཅིག་བཙན་གནོན་བྱས་པའི་རྗེས་ལ་ཡ་ད་ང་ཚོ་ཆ་ཚང་རྒྱ་གར་ལ་ཡ་སླེབས་པའི་སྐབས་སུ་ལ་རྒྱལ་བ་རིན་པོ་ཆེ་སྐབས་དེའི་གི་དུས་ནས་ཨ་ནི་ཅིག་ཞོ་སྟོན་དེ་དང་བོད་ཀྱི་ཟློས་གར་ཚོགས་པ་ཚོ་གལ་ཆེན་པོ་ཡིན་པའི་སོང་ཙང་ཟློས་གར་ཚོགས་རུ་ཆ་བཞག་པ་ཡིན་ན་ཕྱི་ལོ་1959་སྤྱི་ཟླ་8་པའི་ཏ་རིག་11་དེ་ཉིན་མོ་དེ་ལ་ཡ་ཀ་ལོན་སྦུག་ལ་ཡ་ཆེད་འཛུགས་གནང་བ་རེད། སྐབས་དེའི་སྐབས་སུ་ང་ཚོ་ས་དང་གནམ་མ་གཏོགས་ཡོད་མ་རེད། ཡིན་ནའི་སྐུ་མདུན་གྱི་དགོངས་གཞི་འདི་ཆོས་དང་རིག་གཞུང་ཨ་ནི་དེ་གས་ང་ཚོའི་གི་བོད་ཀྱི་སྤྱི་ནོར་ཆགས་བསྡད་ཡོད་རེད། ད་རྒྱ་ནག་ལ་ཆ་བཞག་པ་ཡིན་ན་ང་ཚོ་རྒྱ་མི་དང་ང་ཚོ་ཁ་ཁ་ཡིན་ཟེར་ལབ་ཡ་འདི་རིག་གཞུང་ཆ་ནས་ང་ཚོ་ཁ་ཁ་རེད། སྐད་ཡིག་ཆ་ནས་ཁ་ཁ་རེད། ཆོས་ཀྱི་ཆ་ནས་ཁ་ཁ་རེད། འདི་ཆགས་ཡ་དེ་ང་ཚོ་བཙན་བྱོལ་ནང་ཡོད་བསྡད་པའི་གི་མི་དེ་གས་ཀྱིས་ད་ང་ཚོ་མཉམ་དུ་ལས་ཀ་བྱས་ནས་འདི་རྒྱ་མིའི་རྒྱལ་སྤྱི་སྟེང་ལ་བཏོན་ནས། འཁྲབ་སྟོན་གྱི་ངོས་ནས་བཏོན་ནས་ང་ཚོ་ཁ་ཁ་ཡིན་པའི་སྟོན་ཐུབ་ཡ་བྱུང་ཙང་དེ་འདྲ་ཅིག་དགོངས་པ་བཞེས་ནས་བསྐྱར་གསོ་གནང་བ་ཅིག་རེད། ད་ཞོ་སྟོན་དང་ཆ་མཚོན་པ་ཡིན་པ་ཡིན་ན་སྤྱི་ལོ་1960་ཡས་མས་ལ་ཡ་རྩ་བའི་ས་གནས་ཁག་མང་པོ་ཅིག་ནང་ལ་ཡ་བསྐྱར་གསོ་བྱས་ཡོད་རེད། ད་ཡིན་ནའི་དངོས་སུ་ལ་རྒྱས་འཛོམས་ཚོགས་ཡ་དེ་རྒྱལ་བ་རིན་པོ་ཆེ་བཀའ་སློབ་སྔ་ཕྱི་གནང་ནས་92་ལོ་ལ་ཡ་བཀའ་སློབ་ཅིག་གནང་ཡོད་རེད། དེ་སོང་93་ལོ་ལ་ཡ་དངོས་སུ་བོད་ཀྱི་ཟློས་གར་ཚོགས་པ་གི་སྣེ་ཁྲིད་ནས་ཞོ་སྟོན་ཚོགས་ཁག་བཞི་རྡ་རམ་ས་ལ་ཚུགས་པ་རེད། དེ་ནས་ཞོ་སྟོན་འདི་ཐེངས་དང་པོ་ཆགས་བསྡད་ཡོད་རེད། དེའི་རྗེས་ལ་ད་ལྟ་བར་དུ་ཞོ་སྟོན་ཐེངས་28། ད་ལོ་དམིགས་བསལ་གྱི་ང་ཚོ་ཟླ་ཉིན་ང་ཚོ་རྡ་རམ་ས་ལ་ཚུགས་པ་རེད། ད་ལོ་དམིགས་བསལ་ཚུགས་དགོས་ཡ་དེ་ཟླ་ཉིན་ང་ཚོ་ཕྱོགས་མཐའི་ལྷ་མོ་ཚོགས་པ་གི་རྒྱལ་ཡོངས་ལྷ་མོ་ཚོགས་པའི་ཚོགས་འདུ་ཚོགས་པ་རེད། དེ་ཚོ་ད་སྐུ་མདུན་ལ་ཡ་རྒྱལ་བའི་གོ་སྟོན་ད་དགུང་གྲངས་90་ལ་ཕེབས་ཡོད་སོང་ཙང་འདི་ལ་ཡ་ད་ཅིག་སྐུ་མདུན་ལ་ཡ་བཀའ་དྲིན་རྗེས་དྲན། ཨ་ནི་ཁོང་གི་གོ་སྟོན་གྱི་སྲུང་བརྩི་ལ་སྟབས་བསྟུན་ད་ང་ཚོ་འཁྲབ་སྟོན་བྱས་བྱས་འདུག་ཟླ་ཉིན་དམིགས་བསལ་ང་ཚོ་འདི་གྲོས་ཆོད་བཞག་པ་སོང་ཙང་ད་ལོ་སྲུང་བརྩི་ཞུ་ཡ་འདི་རེད། ད་ག་ས་འདི་ཚང་མ་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞིར་བཟུང་གིས་གལ་ཆེན་པོ་ཞིག་བརྩིས་ཙང་ལ་ཨ་ནི་འདིའི་ཕྱོགས་མཐའི་ལྷ་མོ་ཚོགས་པ་ཚང་མས་འདིའི་ཐོག་ལ་ཡ་སྐུ་མདུན་གྱི་བཀའ་སློབ་སྙིང་ལ་བཅངས་ནས་ཨ་ནི་སོ་སོར་དཀའ་ངལ་ག་ཚོད་ཡོད་པ་ཡིན་པ་ཡིན་ནའི་འདི་ག་ཚང་མ་བློས་བཏང་ནས་ད་དེ་རིག་གཞུང་ཕྱུག་པོ་འདི་རྒྱུན་འཛིན་བྱས་ནས་ད་མི་ཐོག་གཞོན་པ་ཚོ་ལ་མར་རྩིས་སྤྲད་ཐུབ་ཡ་གི་ཟམ་པ་དེ་མ་སོང་ཚུན་ད་ལྟ་བར་དུ་དཀའ་ལས་མང་པོ་ཞིག་བརྒྱབ་ཡོད་སོང་ཙང་ད་ལོ་འདི་སྐུ་མདུན་ལ་ཡང་བཀའ་དྲིན་རྗེས་དྲན་ཚུལ་དུ་ལ་ཞོ་སྟོན་དམིགས་བསལ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་འདས་པའི་ཞོ་སྟོན་དང་པོ་འགོ་བཙུགས་པ་ནས་ཅིག་ད་ལྟ་བར་དུ་འདུག་སེ་བྱས་ནས་ཕྱི་མིག་བལྟས་པ་ཡིན་པ་ཡིན་ན་ཟླ་ཉིན་དང་ད་ལོ་འདི་ཞོ་སྟོན་ནང་ལ་མཉམ་ཞུགས་བྱེད་མཁན་མང་ཤོས་ཆགས་བསྡད་ཡོད་རེད། ད་འདིའི་ནང་ནས་ཡང་ད་ལྟའི་ད་ལོ་འདྲ་བོ་ཞོ་སྟོན་འདིའི་ནང་ནས་ཡང་ཕྱོགས་མཐའི་ལྷ་མོ་ཚོགས་པ་བྱང་ཨ་རིའི་ལྕགས་ཟམ་པ་བྱས། ཨ་ནི་དེ་ནས་བལ་ཡུལ་བྱས། ཨ་ནི་གཞིས་ཆགས་ཁག་ནས་ཡོད་བསྡད་པའི་གི་དེ་ག་ཚང་མ་བསྡོམས་པ་ཡིན་པ་ཡིན་ན་ཕལ་ཆེར་བོད་ཀྱི་ཟློས་གར་ཚོགས་པ་བསྡོམས་པ་ཡིན་ན་14་ཆགས་བསྡད་ཡོད་རེད། 14་ནང་ནས་ཡང་འཁྲབ་སྟོན་པ་དངོས་སུ་མཉམ་ཞུགས་བྱེད་མཁན་དེ་482་ཡོད་རེད། 482་ཀྱི་དེ་གི་ནང་ནས་ཡང་བརྒྱ་ཆ་50་ལྷག་སློབ་ཕྲུག་ཆགས་བསྡད་ཡོད་རེད། དཔེར་ན་མ་སུ་རི་བོད་ཁྱིམ། རྡ་སྟེང་བོད་ཁྱིམ། ཅོན་ཏ་ར་བོད་ཁྱིམ། བལ་ཡུལ་ལྷ་མོ་ཚོགས་པ། དེ་ནས་ཀ་ལིམ་པོང་། ཀོ་ལི་གྷལ། དེ་ནང་བཞིན་གྱི་ཨོ་རི་ས། དེ་ཚོ་མང་པོ་ཅིག་ནང་ལ་ཡང་སློབ་གྲྭའི་ཕྲུ་གུ་མཉམ་ཞུགས་བྱས། ད་འདི་གིས་ག་རེ་མཚོན་ཐུབ་པ་རེད་ཟེར་ན། སྐུ་མདུན་གྱི་བཀའ་སློབ་དེ་ངས་གཏམ་བཤད་ནང་ཞུས་པ་ནང་བཞིན་རེད། སྐུ་མདུན་བཀའ་སློབ་དེ་དགོངས་པ་ལ་བཅངས་ནས་ད་ང་ཚོའི་མི་ཐོག་རྒན་པ་རྫོགས་འགྲོ་གི་ཡོད་རེད། མི་ཐོག་གཞོན་པར་མར་རྩིས་སྤྲད་ཡ་གི་གོམ་པ་དེ་མ་སོང་བསྡད་བསྡད་ཡོད་རེད། དེ་གཅིག་རེད། ད་ད་ལོ་གི་གླུ་གར་གྱི་མཆོད་པ་ཡིན་དུས་ཙམ་པ་ལ་ཡང་ང་ཚོས་འདིའི་ནང་ལ་ཡང་ སང་ཉིན་ནས་ད་ང་ཚོ་དེ་རིང་གཟིགས་འབུལ་རེད། སང་ཉིན་ནས་འགོ་བཙུགས་ནས་ང་ཚོ་ཉི་མ་19། ཉི་མ་19ཟེར་དེ་ཏ་རིག་19བར་དུ་ལ་ཡ་ཉིན་རྒྱུན་གཟིགས་འབུལ་ཞུ་གི་རེད། ཨ་ནི་འདིའི་ནང་ལ་ཡ་ང་ཚོ་རྩ་བའི་གི་ལྷ་གཞུང་ཁག་བརྒྱད་ཡོད་རེད། ཐུན་མོང་མ་ཡིན་པའི་ལྷ་གཞུང་ཁག་བརྒྱད་ཡོད་རེད། དེའི་ནང་ལ་ད་དུང་ད་ལོ་གཉིས་ཐེ་བ་བརྒྱབ་ནས་ད་ལོ་10ཆགས་བསྡད་ཡོད་རེད། ལྷ་གཞུང་ཁག་10ཨ་ནི་འཁྲབ་སྟོན་བྱས་ཡོད། འདིའི་ནང་ལ་ཡ་དམིགས་བསལ་གྱི་ད་ལོ་ང་ཚོ་ཐོག་མ་སང་ཉིན་འདི་ད་ང་ཚོ་སྟོན་པའི་མཛད་རྣམ་འགོ་ཚུགས་འགྲོ་གི་རེད། སྟོན་པའི་མཛད་རྣམ་དེ་ད་ཅིག་ང་ཚོ་རྒྱལ་བ་རིན་པོ་ཆེ་གི་ད་ང་ཚོ་གི་ནང་པ་ཡིན་པའི་ཆ་ནས་ལ་སྟོན་པ་བཀའ་དྲིན་ཆེན་པོ་ཡིན་དུས་ཙམ་པ་ལ་འདི་གི་མཛད་རྣམ་དེ་ནས་འགོ་ཚུགས་ནས་ད་ང་ཚོ་ཉི་མ་རེ་རེ་རེ་ལ་ཡ་ད་ལྷ་གཞུང་མ་འདྲ་མ་འདྲ་མ་འདྲ་10ཆགས་ཡོང་གི་རེད། ཚོང་པའི་ནོར་བཟང་ལ་ཆོ་ལ་ང་། ངའི་མིང་ལ་ཟླ་བ་བསྟན་འཛིན་ལབ་ཡོད། ད་ལྟ་ང་ཀོ་ལི་གྷལ་གྱི་ད་ཚོགས་གཙོ་འདྲ་བོ་ཞིག་ཡིན་ལ། ཨ་ནི་ད་ལོ་ཀོ་ལི་གྷལ་གྱི་ལྷ་གཞུང་ག་རེ་འཁྲབ་གནང་གི་ཡོད་མེད་དང་ལྷ་གཞུང་མི་ག་ཚོད་ཅིག་ཡོད་མེད། ལྷ་གཞུང་ད་ལྟ་ང་ཚོ་ཁྱེའུ་པད་མ་འོན་པ་ཡིན། ཨ་ནི་མི་ག་ཚོད་ཅིག་ད་ང་ཚོ་མི་28ཡོད་ལ། ལའོ། ཨ་ནི་ཁྱེད་རང་གིས་ད་ལྟ་ལྷ་གཞུང་ནང་ལོགས་ལ་ཡ་འདོན་ཆ་དེ་ག་རེ་ཆགས་ཀྱི་ཡོད་རེད། ང་ད་འདི་ཁ་ཚ་ཚོང་པའི་ནོར་བཟང་། ད་རིང་ང་ཚོ་གི་ལྷ་གཞུང་ཚོགས་པ་དེ་ག་འཁྲབ་ཀྱི་ཡོད་ལབ་ན་གཟུགས་ཀྱི་ཉི་མ་འཁྲབ་ཀྱི་རེད། ཨ་ནི་ང་རང་གི་མིང་ལ་བསྟན་འཛིན་བྱང་ཆུབ་ཆགས་བསྡད་ཡོད། ཁྱེད་རང་གི་འདོན་ཆ་དེ་ག་རེ་ཆགས་ཀྱི་ཡོད་མེད། ང་རང་གི་འདོན་ཆ་དེ་གཙོ་བོ་གཟུགས་ཀྱི་ཉི་མ་ཆགས་བསྡད་ཡོད། ཨ་ནི་མི་གཞན་དང་མི་འདྲ་བ་ང་ཚོ་ཡོད་དེ་ལ་ཨ་ནི་དུས་ཚོད་ཤུགས་ཆེན་པོ་ཞིག་སྤྲད་ཡོད་ལ། དཔེ་ཆ་ཡིན་ན་ང་རང་ཚོ་ཟླ་བ་3གུང་སེང་ཡོད་རེད་དེ། ཡིན་ནའི་ང་ཚོ་ཟླ་བ་3གུང་སེང་ནས་ཟླ་བ་1ང་ཚོ་དེ་ལ་སོ་སོ་ནས་ག་རེ་སོ་སོ་བར་མེད་དུ་བཏང་ནས་ཚང་མ་དེ་ལ་སོ་སོ་འབད་བརྩོན་བྱེད་སྦྱངས་རེད་ཡ། ཨ་ནི་འདི་མཉམ་དུ་ཐོས་པ་ང་ཚོ་སློབ་གྲྭ་ཚུད་ཀྱི་ཚུད་ཀྱི་ལ་ཨ་ནི་འདི་མཉམ་དུ་ཀ་རི་ཀུ་ལམ་ཨེག་ཊི་བི་ཊིས་མང་པོ་ཡོད་ར། དེ་མཉམ་དུ་བྱེད་ཀྱི་བྱེད་ཀྱི་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ཨ་ནི་ང་ཚོ་སློབ་གྲྭ་གྲོལ་ཚར་བ་དང་སྦྱང་ང་ལ་སོགས་པ་དང་འདི་མང་པོ་བྱེད། ཨོ། ངའི་མིང་ལ་བསྟན་འཛིན་ཐོགས་མེད་ཡིན། ད་ལྟའི་ཆ་ལ་ང་རང་ཨོ་རི་ས་ཕུན་ཚོགས་གླིང་ལྷ་མོ་ཚོགས་པ་གི་ཨ་ནི་ཚོགས་མི་ཅིག་ཡིན། ལྷ་མོ་ཚོགས་པ་དེ་ཐོག་མར་1963ལོ་ལ་ཨ་ནི་ལྕམ་པ་ལམ་ཟུར་ནས་མར་སླེབས་པའི་ང་ཚོ་དགེ་འདུན་པ་རྣམ་པ་ཚོ་གིས་འདུག་སེ་འགོ་བཙུགས་གནང་བ་ཅིག་རེད། དེ་ལྷ་མོ་ཚོགས་པའི་ནང་ནས་རྙིང་ཤོས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་དགེ་འདུན་པ་རྣམ་པ་ད་ལོ་རྒན་པ་རེད་བསམ་མ་ལོ་ད་རིམ་པས་རིམ་པས་ཅིག་ལོ་རེ་བཞིན་དུ་མར་གཤགས་ཚར་དུས་ཙམ་པ་ལ་15ཡར་མཐུད་རྒྱབ་དགོས་དུས་ཙམ་པ་ལ་ད་ང་ཚོ་ལ་དཀའ་ངལ་ག་རེ་ཟེར་ན་མི་ཆའི་གི་དཀའ་ངལ་དཔེ་འདུག་ལ། མི་ཆ་ཚོས་གསར་ཞུགས་བྱེད་མཁན་མེད་པ་བྱས། ད་ལྟའི་ཆ་ལ་ད་ལྟ་སམ་བྷོ་ཊ་སློབ་གྲྭ་ཆགས་པ་ནས་བྱས་ནས་ནི་ང་ཚོ་དེ་ནས་སམ་བྷོ་ཊ་ལ་སློབ་སྤྱི་དང་འབྲེལ་བ་བྱས་བྱས་ནི་དུས་སུ་སྤུ་གུ་མང་པོ་ཞིག་མཉམ་ཞུགས་བྱེད་ཐུབ་ཡོད། ད་རིང་གི་ནང་ད་རིང་གི་2028ཀྱི་ཞོ་སྟོན་གྱི་དེ་སྣང་ས་འོད་འབུམ་ཆགས་བསྡད་ཡོད་ཞུ་ཡ་ཡིན། ཨ་ནི་འདོན་ཆ་དེ་ག་རེ་ཆགས་ཀྱི་ཡོད་མེད་ཁྱེད་རང་གི། ངའི་འདོན་ཆ་དེ་ཆོས་རྒྱལ་ཆེན་པོ་ཡིན་ལ། གཤིན་རྗེ་ཆོས་རྒྱལ། བཀྲ་ཤིས་བདེ་ལེགས། ང་མོན་གྷོ་ལྷ་མོ་ཚོགས་པ་ནས་ཡིན། ཨ་ནི་ང་ཚོ་དེ་རིང་དེ་འཁྲབ་སྟོན་བྱས་ཏེ་ལྷ་གཞུང་ཆོས་རྒྱལ་ནོར་བཟང་དེ་འཁྲབ་སྟོན་བྱེད་ཀྱི་ཡོད། དེ་ལ་ཡ་ད་རིང་ཞོ་སྟོན་དེ་ལ་ཡ་ཨ་ནི་ཚོགས་མི་17མ་གཏོགས་འདུག་བཅར་ཐུབ་མ་སོང་། ཨ་ནི་ང་ཚོ་མ་གིའི་སྦྱོང་བརྡར་དེ་ཨ་ནི་ཉི་མ་ཕལ་ཆེར་15ཙམ་ཞིག་འདུག་སྦྱོང་བརྡར་བྱས་བྱས་ཨ་ནི་ད་ལན་དེ་ཞོ་སྟོན་ལ་ཡ་འདུག་བཅར་ཡིན་ཞེས་ཞུ་བ་ཡིན། ངའི་འདོན་ཆ་དེ་ད་ལྟ་འདི་རེད། ཆོས་རྒྱལ་ནོར་བཟང་གི་དམག་དེ་ག་ས་དམག་རྒྱབ་རོགས་ད་དམག་མི། རྩ་བའི་ད་འདི་དཀའ་ངལ་དེ་ཡོངས་གྲགས་རེད་ཤག་ང་ཚོ་ལྷ་མོ་ཚོགས་པ་ད་ད་ལྟའི་དུས་ལ་ཡ་ལོ་ཆུང་བ་གི་ང་ཚོ་རྒན་པའི་གི་འོག་ལ་ཡ་མཐུད་རྒྱབ་ཐུབ་མི་འདུག་འདི་དཀའ་ངལ་ཆེ་ཤོས་དེ་རེད། ད་འདི་ང་ཚོ་ཕྱོགས་མཐའི་ལྷ་མོ་ཚང་མ་ལ་ཡ་དཀའ་ངལ་ད་ག་རེད་ལ་འོང་། གཞོན་སྐྱེས་ཚོ་དོ་སྣང་མི་འདུག་འདི་དཀའ་ངལ་ཆེ་ཤོས་རེད། ཨོ། ངའི་མིང་ཆོས་རྒྱལ་མཚན་ལབ་ཡོད། ང་བན་ད་ར་ནས་ཡོང་ཡིན། ད་ལྟ་ང་ཚོ་ཞོ་སྟོན་འདི་ལ་ཡ་དྲི་མེད་ཀུན་ལྡན་གྱི་འདི་གཅིག་ག་ཐོན་ཡིན། ང་གཙོ་བོ་གཞུང་བཤད་མཁན་ཡིན་ལ། གཞན་ང་ཚོ་འདི་ད་སྤྱི་བཏང་གི་དྲི་མེད་ཀུན་ལྡན་མ་ད་ལྷ་མོ་མང་པོ་ཡོད་དེ། ཡིན་ནའི་དྲི་མེད་དེ་ཀུན་ལྡན་གྱི་འདོན་ཆ་འདི་བན་ད་ར་གཅིག་པུ་ཅིག་འདོན་དགོས་རེད། མང་ཆེ་གི་ད་གང་ལྟར་ལྷ་ཚོགས་ཁག་ད་འདི་ཟློས་གར་ད་མང་པོ་ཡོད་དེ། ཡིན་ནའི་འདོན་ཆ་འདི་ཆ་ཚང་ཅིག་ད་གང་ལྟར་དྲི་མེད་ཀུན་ལྡན་འདི་ང་རང་བན་ད་ར་རང་གི་ཚབ་བྱས་རེད། ད་རིང་ང་ཚོ་དགོས་དོན་ལ་དམིགས་བསལ་ཅིག་ད་ལྟ་གལ་ཆེན་པོ་ཡིན་ན་ང་ཚོ་གི་འོག་ལ་གཞས་སྣ་དམིགས་བསལ་ཅིག་བཞག་ཡོད། ད་ག་རང་འདི་མ་གཏོགས་གཞན་ང་ཚོ་འཁྲབ་གཞུང་འདི་གཞུང་ད་ག་རང་རང་འཇགས་མར་ཁྲིད་འགྲོ་གི་ཡོད་ལགས། བཀྲ་ཤིས་བདེ་ལེགས། ང་ལྕགས་ཟམ་བོད་ཀྱི་ལྷ་མོ་གླུ་གར་ཚོགས་པའི་གི་འགན་འཛིན་ཚེ་རིང་དབང་མོ་ཞུ་གི་ཡོད། ཨ་ནི་ཟློས་གར་ཟུར་པ་ཅིག་ཡིན། ད་ང་ཚོ་ཨ་རི་ནས་འཁྲབ་སྟོན་པ་བདུན་དང་ཨ་ནི་དེ་རྒྱ་གར་ལ་ཡ་ཡོད་པ་གི་འཁྲབ་སྟོན་པ་ཟློས་ཟུར་གཉིས། བསྡོམས་ནས་ང་ཚོ་འཁྲབ་སྟོན་པ་དགུ་ཡོད། ཨ་ནི་ད་ལན་ང་ཚོ་འཁྲབ་ཡ་ལྷ་གཞུང་འདི་ཆོས་རྒྱལ་ནོར་བཟང་། ང་དོན་བྱ་འདི་འདི་ཡིན། ཀླུ་མོ། ཞོགས་ཀས་ལ་ཀླུ་མོ་བྱས། ཨ་ནི་འདི་གི་རྗེས་ལ་ཡུམ། ནོར་བཟང་གི་ཡུམ་བྱས་རེད་པ། ཨ་ནི་འོ་དེ་འདྲ་རེད་ཤག་ལགས། ང་ཚོ་ད་ཨ་རི་ནས་ཚང་མ་དཔལ་འབྱོར་ཏིས་ཅིག་ད་རྩ་ཁ་ཡག་ས་ལ་ཡོད་ཙང་ང་ཚོ་ཚང་མ་ཟློས་གར་ནས་ཐོན་པ་དང་ཨ་ནི་ལྷ་མོ་སྒྱུ་རྩལ་པ་མཚན་ལྡན་དང་དགེ་རྒན་མང་པོ་ཞེ་པོ་ཅིག་ཕ་ནི་ཕ་ཡོད་རེད་པ། འདི་གི་ང་ཚོ་ལྕགས་ཟམ་པ་གི་ད་འགན་འཁྱེར་བྱས་ཨ་ནི་ཁོ་རང་ཚོ་ཚང་མ་ཚུར་རུག་རུག་ཅིག་བཟོས་བྱས་ཚུར་རྒྱ་གར་ལ་ཡོང་བྱས་ཟློས་གར་གྱི་གཞོན་སྐྱེས་མང་པོ་ཅིག་མཉམ་པོ་འཁྲབ་སྟོན་འཁྲབ་པ་ཡིན་ན་ཡང་ཚོར་བ་དང་ལེགས་ཆ་ལེན་ཡ་དང་དེ་འདྲའི་མང་པོ་ཅིག་ལ་ཡ་ཨ་ནི་དམིགས་བསལ་གྱི་ཞོ་སྟོན་ལ་ཨ་རི་ནས་ཡོང་གི་ཡོད་རེད་ལབ་ན་ཡང་མི་མང་ཚོ་གི་ཏིས་དོ་སྣང་ཐོལ་པ་ཅིག་ཡོང་མི་ཡོང་ངེས་བསམ། རྒྱལ་བ་རིན་པོ་ཆེ་གི་ག་དུས་ཡིན་ནའི་ལས་ལྷ་མོ་ཚོགས་པ་མཉམ་པོ་ལ་མཇལ་འཕྲད་ཡོང་ཡ་དང་དེ་ཚོ་དཔེ་དེ་སྐུ་ལས་སྐྱོན་གྱི་འདུག་བ་ལ། ལྷ་མོ་ལ་དོ་སྣང་ཡོང་ཡ་ལ་དེ་གི་ཨ་ནི་ང་རང་ཚོ་གི་ད་ལས་འགན་དང་ཕྱར་གྲུ་མཉམ་འདེགས་འདྲ་བོ་ཅིག་གང་ཡོང་ཅི་ཡོང་ཨ་ནི་ཕ་ནས་ཚུར་ཡོང་ཡ་ལ་ལས་སླ་པོ་མི་འདུག་ང་ཚོ་ཚང་མས་ཀྱི་དཔལ་འབྱོར་འདུ་འགོད་ལྕགས་ཟམ་པ་རང་གི་འགན་འཁྱེར་ནས་གནམ་གྲུ་ཊི་ཀེ་ཊི་ད་དེ་ཚོ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཨ་ནི་མཚམས་མཚམས་རོགས་དངུལ་རག་གི་འདུག་ཨ་རི་གི་མཚམས་མཚམས་ང་ཚོ་མི་མང་ཚོ་ཞལ་འདེབས་སློང་ནས་དེ་འདྲ་བྱས་ནས་ད་ལྟ་བར་དུ་མུ་མཐུད་ནས་ལོ་4་བཅག་ཐུབ་སོང་། ད་ད་ལན་ང་ཚོ་མཐའ་མ་དེ་ཡིན། གང་ཡིན་ཟེར་ན་ད་ལྷ་མོ་ཚོགས་པ་དཔེ་མང་པོ་འདུག་ཞོ་སྟོན་བདུན་ཕྲག་གཉིས་ཆགས་འགྲོ་གི་འདུག་མི་མང་ལ་དཀའ་ལས་ཡོང་ས་རེད། དེ་གས་ད་ང་རང་ཚོ་ས་གནས་རང་ལ་ཡ་ལྷ་མོ་སྒང་ལ་ག་རེ་བྱེད་ཐུབ་ཐུབ་བྱེད་ཡ་དང་ཨ་ནི་ཐག་རིང་པོ་བསྡད་བྱས་ཡང་སྡེ་བ་ལ་ཡ་མཐུན་རྐྱེན་སྦྱར་ཡ་དང་དེ་འདྲའི་སྒང་ལ་ང་ཚོ་ག་དུས་ཡིན་ནའི་ལས་མཉམ་ཞུགས་བྱེད་ཡ་དང་དེ་འདྲ་བྱེད་ཡ་གི་འདོད་པ་ཡོད་ལགས། ངའི་མིང་ལ་ཚེ་རིང་དོན་གྲུབ་ལགས་མ་ཡིན། ཨ་ནི་ང་བལ་ཡུལ་ལྷ་མོ་ཚོགས་པ་ནས། ཨ་ནི་ད་ལོ་ང་ཚོ་བསྟན་པའི་མཛད་རྣམ་གྱི་གཞུང་འཁྲབ་ཡ་བྱས་ཡིན། ཨ་ནི་འདི་ལ་ང་ད་ལོ་བསྟན་པ་ཡི་རོལ་བྱས་ཏེ། ང་ལ་ཅིག་ཨེགས་པི་རི་ཡན་སི་འདྲ་བོ་ཆགས་ལ་མེན་རོལ་ཐོབ་པའི་འདི་ལ་ཡང་ཅིག་མོ་གོ་སྐབས་དཔེ་ཡག་པོ་ཅིག་ཐོབ་སོང་། ཐོག་མ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡིན། ཨ་ནི་ང་རང་མིང་ལ་བསྟན་འཛིན་འབྱོར་ལྡན་ཡིན། ད་ལྟ་ཆ་ལ་ང་བོད་ཀྱི་ཟློས་གར་ཚོགས་པ་གི་ལྷ་མོ་དགེ་རྒན་ཞིག་ཡིན། དེ་རིང་ང་ཚོ་ཞོ་སྟོན་ཐེངས་28་དེ་ལ་ད་ལྷ་ཚོགས་13་དེ་ལ་མཉམ་ཞུགས་བྱས་ཡོད་རེད། ད་ལྟ་ང་རང་ཚོ་གི་ཟློས་གར་གྱི་གཞུང་འཁྲབ་ཡ་དེ་ང་ཚོ་བྲོ་གར་ཚང་མ་འཁྲབ་དགོས་རེད། དེ་གང་ཡིན་ཟེར་ན་ང་རང་ཚོ་གི་ད་ཟློས་གར་ཁོ་རང་གི་གཞུང་སྐྱིད་མོ་ལུང་པ་གཞུང་གསུམ་ཡོད་རེད། ཨ་མ་དེ་ཡོད་རེད། དེ་ཉི་མ་ང་ཚོ་ལྷ་མོ་གི་རྒན་ནོར་བུ་ཚེ་རིང་ལགས་ཀྱིས་ད་དེ་སྒྲུང་དེ་བྲིས་བཞག་རྒྱུ་རེད། བྱས་ཙང་ད་ལོ་དེ་ང་ཚོ་འཁྲབ་པའི་གི་རྒྱུ་མཚན་དེ་ང་རང་ཚོ་གི་གཞུང་ད་ད་ལྟ་བར་དུ་ལོ་ཕལ་ཆེར་10་15་གང་ཚོ་གི་ད་ང་རང་ཚོ་གི་གཞུང་དངོས་གནས་ཞུ་ར་སྐྱིད་མོ་ལུང་པ་གཞུང་དེ་ཅིག་འཁྲབ་ཡོད་མ་རེད། དེ་འདྲ་སོང་ཙང་ད་ང་ཚོ་གི་ད་ལྟ་འདི་ལོ་དེ་ང་རང་ཚོ་གི་ད་ང་རང་ཚོ་གི་གཞུང་ཨ་མ་ཞུ་ར་བྲོ་གར་ཚང་མ་སྐྱིད་མོ་ལུང་པ་གཞུང་དེ་ང་ཚོ་ད་ལོ་འཁྲབ་དགོས་རེད། ནམ་རྒྱུན་འདྲ་བོ་བྱས་ན་ཕྱི་ཟླ་4་པ་ནང་ཚོགས་ཀྱི་ཡོད་རེད་བ། ད་རིང་འདི་ལ་ཡ་ཕྱི་ཟླ་5་པ་ནང་ཚོགས་ཡ་དེ་ད་ལྟ་གོ་ཡ་གཅིག་ལ་ཡ་ད་ཨ་རིའི་རོགས་དངུལ་གྱི་རྐྱེན་པས་ཅིག་ཆགས་ཀྱི་ཡོད་རེད་ཟེར་གསུང་གི་འདུག་ད་ཨ་རིའི་རོགས་དངུལ་མཚམས་འཇོག་བྱས་པའི་རྐྱེན་ལ་ཡ་ད་ལྟ་ཞོ་སྟོན་ལ་ཡ་དཀའ་ངལ་འཕྲད་ཡོད་པ་དེ་འདྲས་གལ་ཡོད་ན་ལ། ད་གཙོ་བོ་འདི་རེད། ཞོ་སྟོན་ཐེངས་མ་དང་པོ་འགོ་བཙུགས་པ་ནས་ཕྱིན་ད་ལྟ་བར་དུ་ལ་ཞོ་སྟོན་གྱི་འགྲོ་སོང་ཆ་ཚང་འདྲ་བོ་ཅིག་བོད་ཀྱི་ཟློས་གར་ཚོགས་པ་གིས་འགན་འཁྱེར་དགོས་རེད། ཕྱོགས་མཐའ་ལྷ་མོ་ཚོགས་པ་ཁོང་ཚོ་ཚུར་ཡར་མར་ཡོང་ཡ་ཕེབས་ལམ་གྲོན་ཆ་ཚང་ང་ཚོས་སྤྲད་དགོས། ད་ཨ་རིའི་ལྕགས་ཟམ་པ་གཅིག་པོ་ཅིག་ད་ཁོ་རང་ཚོ་རྒྱག་རང་དགོས་རེད། འདི་མ་གཏོགས་པའི་དོན་ཁོང་ཚོ་ཕ་ནས་ཚུར་ཕེབས་ཡ་ཕར་འགྲོ་ཡ་ལམ་གྲོན་འདི་ལ་བཞུགས་པའི་སྐབས་སུ་ལ་ཡ་བཞུགས་ས་ཞལ་ལག་གོ་སྒྲིག་འདི་ག་ཆ་ཚང་འདྲ་བོ་ཅིག་ད་བོད་ཀྱི་ཟློས་གར་ཚོགས་པ་ད་ལྟ་བར་དུ་ང་ཚོས་ཀྱི་ཐབས་ཤེས་བྱས་ནས་ང་ཚོས་ཀྱི་འདི་ཕུལ་བསྡད་དགོས་རེད། ད་ཡིན་ནའི་འདས་པའི་ལོ་ཁ་ཤས་ཤིག་ནང་ལ་ཡང་ང་ཚོ་ཨ་རིའི་གཞུང་གི་རོགས་དངུལ་འདི་2016་ནས་བཟུང་ད་རོགས་དངུལ་རག་པ་སོང་ཙང་དེའི་ཁོངས་ལ་ཡང་ང་ཚོ་འཆར་གཞི་ཕུལ་ནས་རག་པ་རེད། ད་ལོ་འདྲ་བོ་ཆ་བཞག་པ་ཡིན་ན་ད་སྐུའི་དགོས་འདུན་དང་གལ་ཆེན་པོ་ཡིན་ཟེར་ནས་ཁོང་ཚོས་ཀྱི་སྲིད་གཞུང་རྙིང་པ་གི་ཞལ་བཞེས་ཐོབ་ནས་བཀའ་འཁྲོལ་ཐོབ་ཀྱོག་ཅིག་རེད། ད་ཡིན་ད་ལྟ་སྲིད་གཞུང་གསར་པ་ཕེབས་པའི་སྐབས་སུ་ལ་ཡང་ད་ང་ཚོ་གཅིག་པོ་མ་རེད། USAID གི་ཕན་ཌི་ཁ་ས་དེ་རོགས་དངུལ་ཆ་ཚང་མཚམས་འཇོག་བྱས་པའི་སྐབས་སུ་ད་ང་ཚོ་དེ་ནང་ཚུད་བསྡད་པ་རེད། དེ་ཚུད་དུས་ཙམ་པ་ལ་ད་ཕལ་ཆེར་ད་འབུམ་70་ཅིག་ང་ཚོ་ཞོ་སྟོན་འགྲོ་སོང་འགྲོ་གི་ཡོད་རེད། འདིའི་འགྲོ་སོང་དེ་དེ་ཁོངས་ཚུད་དུས་ཙམ་པ་ལ་ཡང་ད་འདི་ང་ཚོའི་ཙམ་པ་ལ་ཁོང་ཚོས་ཉི་མ་90་མཚམས་འཇོག་བྱས་པ་ཡིན་གསུངས་ར། ཉི་མ་90་མཚམས་འཇོག་བྱས་ཙམ་པ་ལ་སྤྱི་ཟླ་3་པའི་གི་ཟླ་གཞུག་ནང་ལ་ཡང་ཉི་མ་90་ཚང་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་འདི་ཟླ་བ་གཅིག་ཕར་འགྱངས་ཡིན་པ་ཡིན་ན། ཨ་ནི་གཅིག་རག་གི་རེད་བསམ་པའི་རེ་བ་བྱས་པ་རེད། ད་ཡིན་པ་ནི་ཁོང་ཚོ་རྗེས་ལ་ཡ་རྗེས་སུ་ལ་ཡ་བཀའ་རྒྱ་ཕེབས་ཡ་ལ་ཡ་བེད་མཚམས་འཇོག་བྱས་པ་ཡིན་ཟེར་ནས་ད་གནས་སྐབས་རིང་མཚམས་འཇོག་བྱས་པ་ཡིན་ཟེར་དུས་ཙམ་པ་ལ་ཡ། ད་ང་ཚོ་སྤྱི་ཟླ་5་པའི་གི་ཏ་རིག་7་བར་དུ་འགྱངས། ད་དེ་ནས་ཕར་འགྱངས་ས་ཡོད་མ་རེད། ད་དེ་ནས་ཕར་འགྱངས་པ་ཡིན་པ་ནི་ཁོང་ཚོ་ཕྱོགས་མཐའ་ལྷ་མོ་ཚོགས་པ་སོ་སོ་དུས་ཚོད་བཏང་ནས་སླེབས་དགོས་རེད། འདི་ནང་བཞིན་གྱི་སོ་སོའི་ལས་ཀ་ཡོད་རེད། ང་ཚོ་དེ་སོ་སོ་ཟུར་དུ་ཁོ་རང་ལ་ཡ་ཁོང་ཚོ་ལ་ཡ་གླ་ཕོགས་སྤྲད་ནས་དེ་ཚོ་སོ་སོ་དང་དུ་བླངས་བྱེད་མཁན་རྐྱང་ར། གཅིག་དེ་ད་ཆར་དུས་སླེབས་འགྲོ་བ་རེད། སྤྱི་ཟླ་6་པ་ནས་ཆར་དུས་སླེབས་པ་ཡིན་པས་ན་ཚོགས་ཐུབ་ཡག་ཡོད་མ་རེད། ད་ཡིན་པས་ན་འདི་ག་ཚང་མ་གི་ངས་ད་གིན་གཏམ་བཤད་ནས་ཞུས་པ་ནང་བཞིན་རེད། ད་བསྟན་བདག་བླ་ཆེན་ཁག་རེད། གཏོང་ཕོད་ཅན་གྱི་ཕྱི་ནང་གི་སྦྱིན་བདག་རེད། དེ་ཚོ་དང་ཕྱི་རྒྱལ་གྱི་རོགས་ཚོགས་ཁག་རེད། དེ་ཚོར་ད་ང་ཚོ་ཐབས་ཤེས་ཞུས་དང་ཞུ་བཞིན་པ་ཡིན། ད་ཡིན་ན་ཐབས་ཤེས་ཞུ་མིན་ལ་ད་རག་མིན་ལ་མ་ལྟོས་པས་ད་རག་པ་ཡིན་པས་ན་ཨ་ནི་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡ་རེད། མ་རག་པ་ཡིན་པས་ན་ད་ང་ཚོ་ཚོགས་པ་ནས་བཏང་ཡ་རེད། དེ་བཏང་ཡ་ལ་ང་ཚོའི་ངོས་ནས་ཡ་ད་ཅིག་ག་རེ་གནས་སྟངས་ག་འདྲ་ཆགས་ཡོད་ན་ང་ཚོ་བཏང་དགོས་ཀྱི་རེད། དེ་སོང་ཙང་ད་དེ་འདྲ་འདི་འདྲ་གི་ད་ཅིག་གནས་སྟངས་ཆགས་བསྡད་ཡོད་རེད།